ནམ་ལ་དེ་རིང་དུས་ཅིག་བསྡད་ད། རོགས་པ་ཡི་ཆམ་པོ་དེ་འདི་ལས་ཤ། ཐ་མ་འགྲོ་མི་གི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོ་རེད་ད། འཇོན་ནས་མ་འཇོན་ནས་ཐབས་ཤེས་བྱེད་ད། ཨམ་ཐོ་རུ་ཁ་རི་ཅོ་རེད་ངས་ཀྱང་ད་ཤོད། ཅེས་ཅིག་ཆེན་རྡོག་རྡོག་སེ་ཤེས་སྒོ་དེ། ཏིག་སེ་ད། ཧེར་སི་ཊལ་དེ་སྙིང་རྗེ་པོ་བྱས། དེ། ཨ་ཡི་སྐད་དེ་རིང་ཧེར་སི་ཊལ་གསར་པ་རེད། དེ་རིང་ཧེར་སི་ཊལ་གསར་པ་རེད། དེ་ལ། དམ་སྲིང་འགྲོ་ཆ་ཤི། མི་ནི། མི་ནི་སེང་གེ། མི་ནི་ལའིན། འདི་ཤོག་མི་ནི་ལའིན་འདི་ཤོག་མི་ནི་ལའིན། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. Oh, it's so sweet. ད། Welcome back to Abu Kama channel. ད་འདིར་ད་ཁ་སང་སུ་བོད་ག་ཡ་ག་ཅིག་གནས་སྐོར་དུ་མ་བི་ཌིའོ་མང་པོ་ཅིག་བཟོས་ཡོད་རེད། ད་ལྟ་བི་ཌིའོ་གནས་སྐོར་ཁ་ཤས་བི་ཌིའོ་ལྷག་ཡོད་རེད། ཡིན་ནའི་ད་ལོ་གསར་སླེབས་འགྲོ་དོ་ཡ། ང་ད་བི་ཌིའོ་སླེབས་ཚར་བ། ཡ་སོ་ལོ་གསར་ག་ཅིག་ཡང་བི་ཌིའོ་སྟོན་དགོས་བསམ་སོང་། ང་ཡེ་ཤེས་ན་ཚིག་བཤད་དོ། ཁ་རེད། ནག་པོ་བཟོས། ང་ལས་མ་ཤ་དེ། ཀོ་དེ་ཀ་ལར་རེད་ཤ། འོ་དེ་རེད། ད་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། From Abu Kama Vlog. ལོ་གསར་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཡོད་མཁན་ལོ་གསར་མེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡོད་རེད། ཁ་ཤས་ལོ་གསར་ཡོད་མ་རེད། ཁ་ཤས་ལོ་གསར་ཡོད་རེད། ཡོད་མ་རེད། ཁ་ཤས་ཡོད་མ་རེད། ཁ་ཤས་ཡོད་རེད། རེད། ད་དེ་ཡོད་སྟངས་རེད། སྔོན་མ་ང་ཚོའི་ལོ་གཉིས་ལོ་གསར་ཡོད་མ་རེད། ཡོད་མ་རེད། ད་ང་ཚོ་ད་ལོ་གསར་ལ་རེད། ད་ཁ་མ་ཉི་མ་ལོ་གསར་ད་དེང་སང་ལོ་གསར་དེ་ཞིག་ཅན་ཆ་ཚར། ཨེག་སའི་ཊིང་ད་དེ་ཚོ་པུ་ར་ལ་ཟེར་ནས་ད་སྤུ་གུ་དེ་ཚོ་ཨེག་སའི་ཊེཌ་ཡོད། ཨེག་སའི་ཊེཌ་ཡོད་ར། གོས་ལོག་གསར་པ་གསར་པ་གྱོན་གྱི་ར་ཁོང་ཚོ་སྙིང་རྗེ། རེད་རེད། ང་ཚོའི་གོས་ལོག་ཚང་མ་སྟབས་གཅིག་གྱོན་བརྙན་འཁོར་འོག་ལ་བཞག་གི་ཡོད་ཡ། དེ་ཨ་བུ་ཕྲུ་གུ་བཞག་ཡ་ལ་སོ་དེ། ང་ལས་མདང་དགོང་ངས་ཉོ་རྒྱུ་དེ། མདང་དགོང་ཉོ་རྒྱུ་དེ་ཚོ་ཨ་བུ་ཕྲུ་གུ་བཞག་འདུག་ལེ། བརྙན་འཁོར་འོག་ལ་བཞག་བཞག་ལེ། ཨོ་དེ་འདྲ་རེད། ཨ་ནི་ཚང་མ་ལོ་སྐྱིད་པོ་བྱས་ཏེ་ན་ཚ་མ་ཡོང་ཤོག་ན་ཚ་ཡ་མི་འདུག་ད་རེས་ང་ཚོ་གནམ་གང་རེད། ལས་ཀ་ད་འདོད་ཚར་མ་སོང་། ལས་ཀ་ད་ལས་ཀ་ལ་ཡ་དེ་བཟོ་ཡ་མི་འདུག་སོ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 འི་བཀའ་ལ་མ་གཏོགས་ལས་ཀ་བཟོ་ཡ་མི་འདུག་ད་དེ་འདྲ་བྱེད་ཀྱི་བྱེད་དེ་ཨེ་ཌིཊ་བྱེད་ཀྱི་བྱེད་ཀྱི་གཙང་མ་བཟོས་བཟོས་བྱེད་ཀྱི་ཡོད་ཝེ། ཨ་ཅེ་བི་ཌིའོ། ལོ་མི་འདུག་ཨ་ཅེ་བི་ཌིའོ་འདི་ཡོད་ད། ག་རེ། དེ་སའིཌ་ཚུར་གཙང་མ་ཐོང་གོ་དེ་དེ་དྲིན་ན་འགྲོ་འདུག་ཕ་གི། ཨ་ཅེ་གི་བི་ཌིའོ་དེ་དེ་ལས་ད་ཧ་ཚོ་དགུ་ཐུག་དག་པོ་བ་ཆེ། དེ་ད་རེས་བླུག་གུ་ར། ཨ་འོ་སི་ལུ་རེད་ཟེར། ངས་ཏེ་སང་ཉིན་ལི་རེད། Tomorrow. ཚེས་པ་1་ལ། ཚེས་པ་1་དགོང་དག་ལི་རེད་ད། Mister Late. ང་ཚོ་ག་རེ་ག་རེ་བྱེད་ཡོད་མེད། དེ་རིང་དགོང་དག་ད་སང་ཉིན་ལོ་གསར་ཚེས་པ་དང་པོ་ར། དགོང་དག་ད་སང་ཉིན་ལ་བྱེད། ག་རེ། ཁ་སང་ད། ངས་ཅི། ཁ་སང་ལ་ཅི། ཁ་སང་ད་ཁྱེད་ཉིན་མོ་ཞིག་ད་རིང་གི་འོ། ཨ་མ། ད་ངས་ཅི་དེ་ཁ་སང་དེ་བོད་ག་ཡ་ག་ཅི་ར་དེ་ཏིས་ཅིག་གོ་དེ་ཏིས་ཅིག་ཀ་ཡིན་པ། བི་ཌིའོ་ཏིས་ཅིག་ཀ་ཨ་ནི་ད་ལྟ་ལོ་གསར་ག་ཅི་བི་ཌིའོ་དེ་ཚོ་མ་བླུག་ཨ་འདི་ནེག་སི་ཡང་བི་ཌིའོ་གཞན་པ་དེ་ཚོ་སྟོན་གི་སྟོན་གི་བྱེད་ར་དེ་བོད་ག་ཡ་ག་ཅི། ད་ད་ལྟ་ཆ་ཤམ་དེ་ཚོ་སྒྲིག་རྒྱུ་རེད། སྡེར་ཁ་སྒྲིག་རྒྱུ་རེད། ད་དེ་ཚོ་གང་ཟག་ད་ལྟ་དགོང་དག་མ་སྒྲིག་རེད། ད་དེ་ཚོ་རོགས་པ་བྱེད་དགོས་རེད། ཨ་འདི། ཁོ་རང་ཚོ་མཉམ་དུ་བསྡད་སྟེ། ཀའོ་ཀའོ། ཁོ་རང་བསྡད་ས། བསྡད་ས་དེ། ཁོ་རང་བསྡད་ས་གཅིག་བསྡད་ལ་གཅིག་བསྡད་ཕྱི་ལོགས་ལ་ཉི་མ་ཕོག་ས། ཡུ་རེད། ཁོ་འདི་ཆ་ཤི། ང་ཚོ་བ་ཅིག་སྟེར་ད། སེང་གེ་ཡོད། བོད་སེང་གེ། མི་ནི་སེང་གེ། སེང་གེ་ཆུང་བ། ཡ། སེང་གེ་ཆུང་བ། སེང་གེ་ཆུང་བ། ཨེ་གོ་འགྲོ། འདི་ཤོག་ཡ་ཤོག་ང་འདི་ཤོག་འདི་ཤོག་མི་ནི་སེང་གེ་ལས་ཁོ་ལ་ཁོ་རང་ཁོ་སེང་གེ་འགྲོ་བྱ་ཅིག་ཀྲུག་ཀྲུག་ཞུ་བཏང་ཡ། ཞེ་རང་སེང་ཉོ་བྱ་ཅིག་ད་ནས་ཡང་ཨི་ཏུ་ས་ཅིན་ཅི་ཅི་མ་སེང་མ། ཨེ། རེད་མ་རེད། ཝེ། ཞུ་གུ་ཏུ་ས་ཏ་ཏ། ཞུ་གུ་ཏིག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 ་སེང་གེ། ཁོ་དེ་ཁོ་ཁྱེར་རོ་འདྲེ་ཏོ་ཏོ། ད་འདི་ནས་ཡར་བཅག་ཚེ་རིང་། གུ་རུ་པདྨ་འབྱུང་གནས། ཨ་ཙི་ཁོ་ཨ་ཕ་ཀ་མ། ཚ་དྲོ་ཚོ་ད་ང་ཚོ་ཚ་ཚ་རེད། ལ་ས། ལ་ས་སིམ་འགྲོ་འདུག་ལེ། སྒྲོལ་མ་ལགས། Finally. Finally ད་ང་ཚོ་ཚར་ཚར་སོང་། དེ་ཕྱེ་མ་ཕི་རུ་ཅི་ད་སང་ཉིན་ཞོགས་ཀས་ཨ་མ་ལགས་ཀྱི་སྡེར་ཁ་ཞུ་འགྲིག་སྟ། འགྱུར་བ་དང་ཤ། མི་ཚེ་འདི་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ་དུ་བ་གང་ཤ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་ཆུང་གང་དེ་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་མགྱོགས་དེ་སང་ཉིན་ཁྱོད་དྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་བཤད་བྱས། Morning, good morning, ཚང་མ་ལ་ good morning. དེ་ད་མང་པོ་ལ་ག་ལ་ཞོགས་ཀས་ཞོགས་ཀས་ནི་ག་ལ། I'm stuck in the game. མི་གཅིག་སྟོང་ཡིན་ད་མི་འདུག་ལ་ག་ཅེ་ན། རྒྱུན་རིང་པོ་ཅིག་བླུགས་ཡིན་པ་བི་ཌིའོ། གནས་སྐོར་ག་ཅི་ར་དངོས་གནས་ན་གནས་སྐོར་དང་འཆམ་བྱེད་ས་དང་ཡོད་ཨ། ཚེ་བཅུ་ག་ཅི་བྱིན་རླབས་ཆེན་པོ་ར། དེ་ཚོ་ལ་ལྟ་མཁན་མང་ང་ལྟ་འོ་ད་དངོས་གནས་ན། དངོས་གནས་རེད་ད། ག་ལེ་ལ་ད་ངར་ནི་ལའོ་མ་རེད། དེ་ཚོ་ལ་ལྟ་མཁན་མང་ང་གོ་ད། འཛིང་མ་ནི་རྩ་དོན་དོན་དོན་ཆེན་རེད། མི་བསམ་བློ་རྩ་དོན་ལ་ཡ་ཞོག་ཏུ་ལ་དེ་ཤེས་ཨ་མ་ག་དུས་ནས་འདི་ཝ་ཊ་མིན་ཌི་སྤྲད་དེ་གཡུག་བྱས་འདུག་འདི་པའིབ་འགྲོ་འདུག་ཤི་གི་ཨོ། གཉིས་ཚང་མ་ཡོད་གཉིས་ཆ་ཡོད། ད་དེ་ད་ད་ལབ་ད། ཨོ་དེ་འདུག་ཨེ་ད། Fighting, fighting. ཨའི་ལེ་ལོ་མི་འདུག་ཨའི་ལེ་ལོ་མི་འདུག་སྤུ་ཡ་ཚར་གི་ར་ནི་སྤུ་སོ་ལོ་གཞན་པ་གཅིག་ཏུ་ཡོད་རེད། ཡང་ས་ཁང་སུ་ཝ་ཊ་མིན་ཌི་3་ཡོད་ཉོས་ཡིན་པ། ཨེ་དེ་གཉིས་ཡོད། གཅིག་འདི་མ་རྙེད་ནས་གཞན་པ་གཅིག་ཉོ་འདུག་ཞོགས་ཀས་ད་གཞན་པ་འདི་བརླག་སོང་། གཞན་ཡང་འདི་འདུག No more fighting, please. No more fighting. It's not fighting, you know. This is, you know, it's a joke, you know. མ་རེད། མོ་ལ་ཝ་ཊ་མིན་ཌི་3་སྤྲད་ལ་ཡིན་འདུག་ར། 1་མི་ལི་གྲམ་ལ་ན་ད་ང་ཚོ་ཨ་རི་ག་ཅིག་དེ་ཚོ་ཌོབ་གཅིག་སྤྲད་ལ་ཡིན་འདུག་ར། དེ་ལ་ནི་1་མི་ལི་གྲམ་ར་ས་འདི་གམ་པོ་འདུག་འདུག་ར། སྤྲད་ཞིག་འདུག་ང་ཚོ་ཕྱེད་ཀ་སྤྲད་ཡོད། ཡ་ཡ་ཡ། འདི་རྒྱ་གར་ལུང་པ་རེད་མ། ད་ཁོ་སོ་ས་ཤེས། ཨ་རི་ལ་ཏིས་མ་སི། ད་ཚིག་འགྲོ་ད། ཨ་རི་ལ་ཏིས་ལ་ན་ནི། Okay, all right, hello. དེ་དེ་ལ་ཆུ་ཚོད་5་ལ་ཕར་སླེབས་འགྲོ། ཆུ་ཚོད་དེ་ནས་འདས་པ་དེ་ཆུ་ཚོད་ང་ཚོ་འགོར། My bag. འདི་ན་སླེབས་འགྲོ་རམ། བེག་དེ་ཡོད་ཡག་པོ་དེ་ཡོད། ནའི་ཀི་བེག་དེ་ཡོད། དེ་དེ་ད་རོ་ནའི་ཀི་རོ་དེ། ག་རེ་ལབ་པ། ཤོལ་ཌར་ནའི་ཀི། ར་ལི་ད། ཨོ། ཨ་ནི་འདི་ག་ལ་འོ་མ་ཅོ་ལམ་སང་ལམ་སང་སྤྲད་ད། ང་ཚང་མ་ལ་བདེ་བོ་ཡིན་གྱི་རེད། ལམ་སང་བཅུག་གོ། འགྲོ་འདུག་ག་མ་སྤྲད་འོ། སྤྲད་སྤྲད་ད་ད་གང་མ་སྤྲད། ཨ་ནི་མཱ་སི་གནས་ས་ན་རོ། ཨ་དེ་ནས་མ་ཆུ་ཚོད་3་འགྲོ་ས་ན་རོ། ཨ་ནི་ཅང་ང་ཚོ་སྤྲད་སྤྲད། ངས་ནི་མ་སྤྲད་རེད་མེད། ངས་ནི་ཏིས། ཨོ་ཁེ། ད་དེ་རིང་ང་ཚོ་མདང་དགོང་ང་ཚོ་དེ་དཔའ་མོ་ནང་ལ་ཁ་ལག་ཟ་ག་འགྲོ་རེད། ད་དེ་རིང་ང་ཚོ་བཀྲ་ཤིས་ལྗོངས་ལ་ཁ་ལག་ཟ་ག་འགྲོ་རེད། Very good. Who left? ཐུ་ཐུ། ཐུ་ཡོང་ནས། ར། ཁྱེད་འཛུལ་ར་སྟོང་པ། Expedia ལ་ལྟ་བུ་མི་འགྲོ་ཟེར་འདུག་ད། Expedia། ད་དེ་རིང་ང་ཚོ་བཀྲ་ཤིས་ལྗོངས་ཁ་ལག་ཟ་འགྲོ་རེད། བཀྲ་ཤིས་ལྗོངས། དཔའ་མོ་ག་ཅི་ ཨ་ཅེ་ནང་བ་ལ་ཡོད་ར། ཨ་ཅེ་གཉིས་ཆ་ག་ཅིག་ནང་བ་ལ་ཡོད་ར། ཨ་ཅེ་གཅིག་བྱེད་ཀྱི་ཡོད་ར། ཨ་ཅེ་གཅིག་བ་ལ་ཡོད་ར། ད་དེ་ཡང་ཏའི་ཅོ་ལ་ཚོ་དེ་ཡ་རེ་ལས་ལོས་ལོས་བྱེད་ནས། ཨ་ཅེ་གཅིག་བྱེད་ཀྱི་ར། ཨ་ཅེ་སྙིང་རྗེ་ཤོས་དེ། ཨ་ཅེ་སྙིང་རྗེ་ཤོས་དེ་བྱེད་ཀྱི་ལ་ཡོད་ར། ཨ་ཅེ་པད་མ་ཡང་བྱེད་ལ་རེད། སྙིང་ཁོ་ཚོ་ནང་མི་ལ་སྙིང་རྗེ་ཤོས་ཨ་ཅེ་པད་མ་ཡང་བྱེད། མགྲིན་པ་གཉིས་ཡོད་ལ། མགྲིན་པ་གཉིས་ཡོད། ཨ་ཅེ་མཛེས་ཤོས་རོ་དེ། དོ་ཉི་ཤུ་དཔའ་མོ་རེད། དོ་ཉི་ཤུ་དེ་ང་ལ་རག་སོང་། དོ་ཉི་ཤུ་དེ་ང་ལ་རག་སོང་། ཨོ། གཟི་བརྗིད་ཚ་བོ་ཡོད་ད་དཔའ་མོ། དོ་ཉི་ཡོད་མ་ད། གཟི་བརྗིད་ཚ་བོ་དཔེ་རོ་ཡ་དཔའ་མོ། ཁ་ཚ་ཁམ་ཅི་གོ་དུ་དཔའ་མོ་སེ། ཨ་ལེ། དཔའ་མོ་ལེ་དོ་ཉི་ཡོད་མ་ད་ལེ། གཟི་བརྗིད་ཚ་བོ་དཔེ་རེད་རེད། ཁ་ཚ་ཁམ་ཅི་གོ་དུ་མཐོང་མ་སེ། མཐོང་། ང་ད་རིས་མ། དཔའ་མོ་མཐོང་བ་དང་ང་རིས། I directly fell in love again. Oh, again. ཚང་མ་ལ་ཡ་ཚང་མ་ལ་སྙིང་རྗེ་ཆེ། ཅང་ཙོ་ཨ་ཅེ་པད་མ་ཡང་ཆེན་ཨ་ཅེ་སྐལ་བཟང་ཆེན་སྙིང་རྗེ་ཆེ་དཔའ་མོ་རེད་ལོ། ད་འདི་ལའོ་མ་རེད། ཁོ་ཆོས་པའི་གི་རྫུན་མ་ཡིན་ཟེར་དེ་ཤི། དཔའ་མོ་ཧེ་མེ་ར། རྫུན་མ་ལ་ཚང་མ་སྙིང་རྗེ་མོ། ཅོ་ང་ཚ་ང་ཚ་སྙིང་རྗེ་མོ། ཅོ་ང་ཚ་རོ། ཅོ་ང་ཚ་རོ་ཆུ་ཚོ། ཅོ་ང་ཚ་ང་ཚ་སྙིང་རྗེ་མོ། དེ། ཀི་ཌབ་བལ་བེཌ། བེཌ་སྙིང་རྗེ་ཤོས་དེ་ཧོ་ར་དེ་ཤི། ག་ཅི་སོ། What? What happened? ཡ་ལ་ཡ་བེ། ཤོ་ཡ་ལ། ཤེས་རབ། ཡ་ལ་དེ་ཡ་ལ་ཆོ་ར་དེ་ཡ་ལ། ཡ་ལ། དེ་ལ་ཉེ་ཤི་ན་ཡག་དོ། ད་སེབ་ས་ཞུ། སེབ་ཅི་གཞན་པ་དེ་ས་དེ་བ་ཟུར་དེ་བ་ལི་འདུག་ཨེ། ང་སྤྱང་པོ་དུ་འདུག་ཡ་ལངས་འདུག་དོ་དེ་ལ། ཨོ་ལངས་འདུག་ཟུར་ལ་ཤོ། ཨ་མ་ཤི་ཨ་མ་ཤི་ཨ་ཅི་སྙིང་རྗེ། བདེ་ཐང་བདེ་ཐང་། སིའུ་སིའུ་མའོ་མའོ་པིང་པིང་ཨ་ཅི་ཀ་ཅི་ཀ་ཅི་ཀ། ཨེ་ཅི་ཀ་ཅི་ཀ། ཤོ་ཤོ་ཤོ། ཨེ་ཅི་ཀ་ཅི་ཀ་ཤོ། ཨེ་ཅི་ཀ་ཅི་ཀ་ཅི་ཀ་ཤོ། ཨ་ཅོ། ཨོ་པ་ལེ། ཨོ་པ་ལེ་པ་ལེ། ཨོ་པ་ལེ་མ། ཝའོ། དེ་དང་པོ་ཡོང་ཡིན། དེ་དགའ་ཤི་མ་ཤི། ཨ་ཞང་ཨ་ཞང་ཨ་ཞང་། དགོང་དག་གཉིད་མང་ཁུལ། ཨ་ཞང་ཨ་ཞང་། ད་ཞོགས་ཀས་དེ་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཨ་སེ་གི་མོ་ཤི་གི། ཨ་ཡ། ཨ་ཡ་དེ་དེ་དེ་ད། ཨ་ཡ། དེ་ད་ལས་ད་མ་གདོང་པ་ནི་སྟོན་གི་མོ་རུ་མི། དང་པོ་ཡོད་ཅུ་ད་ཡ། སྐྱབས་སུ་མཆི། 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 ཐ་མ་མོ་ར་ཡོད་ཅུ། All right. ཨོ་ད་ག་རང་རེད་ལས་ད། ད་དེ་རིང་ང་ཚོ་འགྲོ་ཡ་རེད། ང་ངའི་བི་ཌིའོ་གི་རིང་པོ་ཅིག་སླེབས་ད། གི་རིང་པོ་ཅིག་ཨ་དེ་རིང་གི་བི་ཌིའོ་དེ་བླུག་ཡ་ད། ད་བོད་ནས་ཡ་བི་ཌིའོ་དེ་རྗེས་སླེབས་ད། མ་རེད་མ་རེད། ཨ་ཁུ་ཀརྨ་ཡི་སབ་སི་ཀ་རའིབ་ད་ལོ་གསར་བཏང་བསྡད་ཟེར། ལོ་གསར་བཏང་ཡོད་ད། ལོ་གསར་བཏང་བསྡད་ཟེར། མ་རེད་ང་ཚོ་བི་ཌིའོ་ཁ་རེ་ཁོ་ཚོ། ག་ཞིག་ད་ཁྱེད་ལ་དུས་ཚོད་ཊའིམ་ཁོ་ལ་ཡིན་མི་འདུག་འདི་ཕེ་བྷ་རི་ལ་ད་བི་ཌིའོ་རྐང་གཅིག་མ་ཞིག་བླུག་མེད། ཁ་ལ་པང་དེ་ཧོ་ཇའོ། ཁ་སང་རེད། ཡོ་ཡོ། ཁམས་ཆེ་ག་ལ་པང་དེ་སུ་རྒྱལ།